ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངོ་སྤྲོད་ཞུ་ཡ་དེ་ད་ག་རེ་ཡིན་ཟེར་ན། རེའུ་མིག་ནང་གི་རེའུ་མིག་གྱེན་ཐིག་དང་འཕྲེད་ཐིག་གཉིས་ཀྱི་ཆེ་ཆུང་ཤོར་ཡ་དེ། འདི་དཀའ་ངལ་འདི་ག་འདྲ་སེལ་དགོས་ཡོད་མེད། ཡང་ཆེ་ཆུང་ག་འདྲ་བཟོ་དགོས་ཡོད་མེད་འདི་སྐོར་བཤད་ཡ་ཡིན། ད་དེ་ནི་མར་ཡོད་རྒྱུ་དེ་རེད་བ། ནི་གྱེན་ཐིག་ཟེར་ན་རེད། ཡར་ཡོད་རྒྱུ་ཟེར་ན་རེད། གྱེན་ཐིག་རེད། ཀོ་ལོམ་ཟེར་བ་རེད། ཀོ་ལོམ། ཕར་དེ་ཡ་ནི་རོ་ཟེར་འཕྲེད་ཐིག་དེ་རེད། རེད་བ། ད་དེ་གཉིས་ཆེ་ཆུང་ང་ཚོ་ནམ་རྒྱུན་དཀའ་ངལ་ག་རེ་ཡོད་ཟེར་ན། ཡི་གེ་བྲིས་ཚར་དུས་ཨ་ནི་རེའུ་མིག་དེ་ཆེ་ཆུང་ཤོར་བྱས་ཨ་ནི་གཉིས་ཀྱི་བོ་མ་ཆགས་ཡ་དང་། ཡང་དེ་ཡར་སྒྲིག་དགོས་ཀྱི་ཡོད་ན་ཨ་ནི་ཏག་ཏག་མི་བདེ་བ་ཕིག་ཤོག་འགའ་བཏོན་ཡོང་དུས་ཡག་པོ་མེད་པ་དེ་འདྲ་ཆགས་རེད་བ། ད་དེ་དཀའ་ངལ་སེལ་ཡ་དེ་ལ་ཐབས་ཤེས་ཁ་ཤས་ཤིག་ཡོད་རེད། ཐབས་ཤེས་གཅིག་དེ་ཨང་གྲངས་བྲིས་ནས་སྒྲིག་ཡ་ཞིག་ཡོད་རེད། ཨ་ནི་ཡང་སྟབས་བདེ་པོ་ཅིག་བཟོ་ཡ་རེད། ད་དེ་དཔེར་ན། དེ་ཆེ་ཆུང་མང་པོ་ཤོར་བསྡད་འདུག་ད་ཆེ་ཆུང་གཅིག་པ་བཟོས་ན་དེ་ཟུར་དེ་ལ་འདམ་གོ་འདྲ་པོ་ཤོར། དེ་ག་ཅིག་ནས་ད་དེ་ཚང་མ་ཤ་ཤ་འདྲ་པོ་ཆགས་འདུག་དེ་ཆགས་ཚར་དུས་ཨ་ནི་ཁྱེད་རང་གི་རེའུ་མིག་གང་རུང་ཞིག་ལ་ནོར་ཆེ་ཆུང་ཁྱེད་རང་གི་ག་རེ་དགོས་ཡོད་ན་དུ་འཐེན་ད་ནི་ཆེ་ཆུང་གཅིག་པ་བཟོ་གི་རེད། རེད་བ། དེ། དེ་བྱེད་རེད་བ། དེ་ལྟ་དེ་སྟབས་བདེ་པོ་ཅིག་བཟོ་ཡ་ཞིག་འདུག་ད་ཁྱེད་རང་ཡང་ཨང་གྲངས་བྲིས་བྱས་ཨང་གྲངས་གཅིག་པ་ཐོག་ནས་སྒྲིག་ཡ་ཞིག་དེ་ག་པར་ཡོད་ཟེར་ན་ཕོར་མེཊ་དེ་འདུག་དེ་ནི་རོ་འདུག་ཀོ་ལོམ་གཉིས་ཀ་འདུག་ད་ང་ཚོ་རོ་གི་ཆེ་ཆུང་དེ། རོ་གི་ཆེ་ཆུང་དེ་ག་འདྲ་སྒྲིག་དགོས་ཟེར་ན་ད་ལྟ་16་དེ་འདུག་20་བཟོས་བཞག་ན། དེ་གཉིས་ཚང་མ་རོ་དེ་ཨང་ཀི་གཉིས་ཆེ་ཆུང་གཅིག་པ་གཅིག་20་གི་དེ་རེད། ད་ང་ཚོ་ཀོ་ལོམ་ཆེ་ཆུང་དེ་24་བཟོས་བཞག་ན། དེ་ཕར་ཚུར་དཔེ་ཆེན་པོ་འགྲོ་སོང་། ད་གལ་སྲིད་འདུག་ཆགས་ཚར་དུས་ང་ཚོས་ཡང་ཚུར། ད་ང་ཚོ་ཆེ་ཆུང་ཡང་ཆུང་བཏང་དགོས་ཡ། ཡང་སྔོན་མའི་རང་འཇགས་བསྡད་དགོས་ཡ་ན། དཔེར་ན་ཡང་ཁ་ཤས་ཆེ་ཆུང་ཤོར་བསྡད་རེད་བ། ཡི་གེ་བྲིས་དུས། ཆེ་ཆུང་དེ་ཆེ་ཆུང་འདུག་བ། ཕར་ཚུར་ལ་ཡང་ནི། དེ་ཆེ་ཆུང་ཡོད་པ་ཅིག་རེད་བ། ད་ང་ཚོ་ཆེ་ཆུང་ཤོར་ཚེ་རེ་རེ་རེ་ཆེ་ཆུང་དེ་མཚུངས་ཡིན་རང་འཇགས་སྒྲིག་དགོས་ན་སྟབས་བདེ་པོ་མི་འདུག་བ། དཔེར་ན་འདི་ནི་མར་ཆེ་ཆུང་འདི་ཆུང་བ་འདུག་བ། གཞན་དག་ཚང་མ་ཆེ་འདུག་བ། དེ་ནི་ཡང་ཕར་རོ་དེ་ཡང་ཆེ་ཆུང་འདུག་བ་འདི། དེ་ནི་མར་ཆུང་ཆུང་བྱས། ད་དེ་ཚོ་ཚུར་ཆེ་ཆུང་གཅིག་པ་ག་བཟོ་དགོས་ཡིན་ན་འདི་ཨོ་ཊོ་ཕེཌ་ཟེར་ཞིག་འདུག་བ་འདི། དེ་ནས་དེ་གཅིག་པ་བཟོས་སོང་། ད་ཀོ་ལོམ་ཨོ་ཊོ་ཕེཌ། ད་ཀོ་ལོམ་ཨོ་ཊོ་ཕེཌ་བཞག་དགོས་ན་ཁོ་གཅིག་པ་འགོ་བཞག་དགོས་ར་དེ། ཁོང་ཚོའི་བཟོ་ལྟ་བཟོ་དགོས་ཡ་དེ་དེ་ང་། འདུག་བྱས། ང་ཚོ་དེ་ཆེ་ཆུང་འདྲ་མི་འདྲ་བཟོ་གི་དང་། འདྲེ་བྱས། ང་ནི་ཆེ་ཆུང་འདུག་འདུག་བྱས་ཏེ། ཆེ་ཆུང་གཅིག་པ་ཆགས་སོང་། སོ་སོ་ག་རེ་དགོས་ན་འོ་དེ་བཟོ་ཡ་དེ་རེད། ད་རྣམ་པ་ཚོ་ཧ་གོ་སོང་། འཕྲེད་ཐིག་ཕར་ཡོད་ཡ་དེ་འཕྲེད་ཐིག་རོ་བྱས། ཡར་མར་ཡོད་ཡ་དེ་གྱེན་ཐིག་བྱས། ཨ་ནི། དེའི་ནང་ལོགས་ཡ་འདི་རེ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 ་ཟེར་རེ་རེ་ཟེར་བ། ད་ང་ཚོ། རེའུ་མིག་རེ་རེ་ལ་ད་མིང་ཟེར་ན་ཨང་ཀི་བྲིས་བཞག་ཡོད་རེད། དཔེར་ན་དེ་ནི། ཨེན་རེད་དོ། ཨེན་གྱི་སྡེ་ཚན་གྱི། དེ་ཨེན་སྡེ་ཚན་རེད་བ། ཨེན་སྡེ་ཚན་གྱི་ག་རེ་རེད་ཟེར་ན། 21་ལབ་དུས། ཨེན་སྡེ་ཚན་གྱི་21་དེ་རེད་དོ། ད་20་དེ་ཚང་མ་ཨང་གྲངས་20་རེད། རེད་བ། ཨང་གྲངས་20་ལ་ཡང་འདི་ལན་གཅིག་བང་གཅིག་དེ་རིང་པོ་གཅིག་དེ་20་རེད། དེ་ནི་བར་ཚང་མ། ད་20་ལ་ཡང་20་I J K L M O ཨང་གྲངས་དབྱིན་ཇི་ཨང་ཀི་བྲིས་ཆོག་རེད། ཁོ་ཡི་ཨང་གྲངས་20་གི་ཨོ་བྲིས་ལབ་ན་དེ་ཨོ་མཚན་ལབ་ན་དེ་རེད། རེད་བ། ཨོ་དེའི་ཐོག་ནས་ཁོ་ཚོ་གི་འདི་རེའུ་མིག་ཚང་མ་ཡི་གེ་དང་ཨང་ཀི་གཉིས་ཐོག་ནས་རེའུ་མིག་དེ་ཕི་ངོ་ཐག་ཆོད་ཡ་བཟོས་བཞག་ཡོད་རེད། རེད་བ། འདི་ནི་མ་སྡེ་ཚན་རེ་རེ་དེ་ལ་འདི་ནི་མ་སྡེ་ཚན་ཚང་མ་ག་རེ་ཟེར་ན་ཨེལ་རེད། ཨེལ་ཡང་ཨེལ། དེ་13་རེད་དོ། 13 14 ཨེལ་15 ཨེལ་16་ཟེར་འདུག་མ་ཚང་མ། ཨང་གྲངས་དེ་གས་བྲིས་བཞག་རེད། ད་ང་ཚོ་དེ་རིང་བཤད་ཡ་གཙོ་བོ་དེ། ཀོ་ལོམ་ཆེ་ཆུང་བཟོ་ཡ་དེ། དེ་དང་ཨ་ནི་ཆེ་ཆུང་ཏག་ཏག་བཟོ་ཡ་དེ་དང་། ཨོ་ད། ཨ་ནི་ཕར་ཕྱེ་ཚར་དུས་ཡང་རང་འཇགས་ཚུར་བཟོ་ཡ་དེ་གཉིས་ཨ་ནི་གཙོ་བོ་བཤད་ཡིན། ད་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཐུགས་རྗེ་ཆེ།